ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། Good morning, happy Sunday. ད་ལྟ་སན་ཌེ་ཞོགས་ཀ་རེད། ཆུ་ཚོད་7་དང་སྐར་མ་40་འགོ་བཙུགས་ཡིན། ཨ་ནི་ད་ལྟ་ངའི་སྒོ་ལས་འགུལ་སྒོ་རྒྱུ་མཚན་དང་བོད་ཀྱི་ཛ་དྲག་གནས་སྟངས་དེ་ཚོ་ད་ཁ་ན་ཌ་རྒྱལ་ཡོངས་ལ་འདིར་གྱི་ན་མེལ་བོགས་ནང་ལོག་ལོག་འགྲོ་གི་ཡོད། ཨ་ནི་ད་ལྟ་འདི་གི་སའིཌ་ལ་ཨ་ནི་མང་ཆེ་འདི་ཕྱི་ལོགས་འདི་མེལ་བོགས། ཨ་ནི་འདི་འདྲ་བྱས་ན་ནི་འདི་ད་ལྟ་ཆར་པ་ཞེ་མི་གཏོང་གི་འདུག་ཨ་ནི་ཆར་པ་ནང་ལ་ད་ལྟ་ཡར་ཐན་ཌར་བེ་ལ་ཕར་འགྲོ་བསྡད་ཡོད། ཨོ་ཐན་ཌར་བེ་ལ་ཕར་འགྲོ་བསྡད་ཡོད། ཨ་འདི་ནི་མར་རང་ལ་ཤ་ཁ་ནས་བཏང་ཡིན་པ། ཨ་ལེ། དེ་ལམ་ཁ་ལ་མ་ཁྱིམ་ཚང་ཕེ་མི་ལི་མང་ཆེ་དེ་བསྡད་ཡོད་ས་རེད། དེ་མེལ་བོགས་མང་ཆེ་འདི་ཅག་སའིཌ་རེད་ཤག་ཨ་ནི་དེ་སྟབས་བདེ་ཞིག་འདུག་ཨ་ནི་དེ་ལ་དཔེ་མང་པོ་འདུག་རེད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 ། ག་རེ་ད་ལྟ་དེ་ཐན་ཌར་བེ་ལ་འདི་ནས་ཀི་ལོ་མི་ཊར་ད་ལྟ་30་འདུག་འོ་དེ་འདྲ་ཅིག་རེད་ཤག་རང་གི་ད་ག་རང་གི་དེ་ནང་ལ་རེད། ཨ་ལེ། རྒྱ་མི་གི་ཅིག་རེད་བསམ་སོང་། Long live His Holiness the 14th Dalai Lama Tenzin Gyatso of Tibet. His Holiness return to our homeland Tibet is soon. Free Tibet. China, get out of my country, Tibet. བོད་རྒྱལ་ལོ། འདི་ཇི་བཞག་བྱས་ན་ཁོང་ཚོ་ཡག་པོ་ལྟ་གི་རེད། ཨོ་ཏཱ་ལའི་ནང་ན་ཆེ་ཡག་པོ་ལ་ཁུར་ད་ནི་ཡག་པོ་བྱུང་རེད། བོད་རྒྱལ་ལོ། ད་ནང་ང་མདང་ཉལ་ས་དེ་Shebekino Trans Canada Highway 17་རེད། འདི་ནས་མར་ད་ལྟ་དེ་ཐན་ཌར་བེ་ལ་འགྲོ་གི་ཡོད། ད་ལྟ་དེ་ཆར་པ་དཔེ་གཏོང་གི་འདུག་ད་དེ། ཆར་པ་ཞེ་མི་ཞིག་གཏོང་གི་འདུག་ཡིན་ན་ཡང་ད་ཆར་པ་དེ་འདྲ་མི་རིགས་ཀྱི་ད་རྒྱལ་ཁབ་ཀྱི་ཅིག་ལས་འགུལ་སྤེལ་དུས་ད་ཆར་པ་དེ་ཚེ་རག་ལྟ་ཡོད་མ་ར། སོ་སོ་མ་ཤི་ནས་སྔོན་དེ་བོད་ཡག་པོ་བཟོ་ཆགས་བསམ། འོ་དེ་འདྲ་རེད་ད། ཚང་མ་སྦང་ཐག་ཆོད་འདི། ད་འདི་རང་འགོ་ཁྲིད་རེད། ལག་པ་འདི་སུ་འདི། འདི། ཕྱི་ཁོ་རང་འདྲ་འགྲོ་གི་འདུག་ཡ་ཡ་ནི་ཚེ་རིང་ལོ་བརྒྱ་བོད་རྒྱལ་ལོ།